ཧའི་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། བརྙན་ཐུང་གཟིགས་ག་ལ་ངའི་གསར་པ་རྙིང་པ་ཚང་མ་ལོ་ལ་ཡང་བསྐྱར་མ་མཇལ་ཡུན་རིང་ལ་ར། ཨ་ནི་ད་རིང་གི་བརྙན་ཐུང་འདི་ག་རེ་ག་ཡིན་ལབ་ན། ཨ་ནི་ཁོ་དེ་བསྡད་ཡ་རེད་ཡ། ཡིན་ནའི་ང་ད་ཐག་རིང་པོ་ཞིག་ལ་འགྲོ་ཡ་ཡིན་ལས། ཨ་ནི་ང་མེད་རྔམ་གྱི་འདུག་ར། ཨ་ནི་ཡང་ཕ་མ་སླེབས་བར་དུ་ལ་ཏིས་འདི་ཆགས་འདུག་ག་རེ། ཕི་ལིང་འདི་སླེབས་མ་འདུག་ཡ། བད་ཁོ་རང་ཅིག་ཡ་འོ་དེ་ད་ལྟ་མི་འདུག་ཏིས་ནོར་མལ་རེད་འདུག་ར། ཡང་བསམ་བློ་མང་པོ་བཏང་ན་ཏིས་རྔམ་གྱི་འདུག་ལ། ཨ་ཤི་མ་གཞན་པ་ད་འདི་འགྲོ་རེད་ཤི། ཨ་མི་ཁ་ཤས་བསྡད་ཡ་རེད་ར། སེམས་པ་འཚབ་ནས་ཕར་འགྱུར་གྱི་ཡོད་མེད་ཧ་གོ་མི་འདུག་ལ་འོ་དེ་འདྲ། དེ་ལ་ག་རེ་ནས་བྱུང་སྲིད་པ་ར། འོ་དེ་ང་བློ་དེ་ཏག་ཏག་མི་འདུག་ལ་ན་ད། ལམ་ཁ་ལ་ཡང་གནས་ཚུལ་འགྲོ་ལྷག་གི་ཡོད་མེད། ཕར་ལ་ཏག་ཏག་འགྱུར་གྱི་ཡོད་མེད་ཅིག་ཡོད་ར། འོ་འདི་ད་ཧ་གོ་མི་འདུག་འོ་འདི་ཏེས་ད་འཚབ་ཀྱི་འདུག་ལ་ད་སྐད་ཆ་རྡོག་རྡོག་བཤད་ན། འོ་དེ་འདྲ་རེད། ཨ་ནི་ད་ང་གཉིས་ཆ་རྒྱུན་རིང་པོ་བྱས་ཨ་ནི་བརྙན་ཐུང་བཟོས་ཡིན། འོ་དེ་ཚང་མ་དགོངས་པ་མ་ཚོམ་རོགས་གནང་ལ་ཡིན་ར། བརྙན་ཐུང་དམིགས་བསལ་བཟོ་ཡ་དེ་འདྲའི་ག་རེ་ར་མི་འདུག་ཨ་ཅག་ཡང་སྟབས་བདེ་བར་དང་ཅ་ལག་ཙག་ཙིག་མང་པོ་ཁྱེར་མི་འདུག་རང་རེད་ཤི། ཅ་ལག་དེ་མ་ཤི་ཁྱེར་མེད། ཨ་ནི་ད་ལྟ་ཚང་མ་ལོ་ཡ་ང་ཚོ་དེ་གནམ་གཤིས་དཔེ་ཡག་པོ་འདུག་ད། ད་རེས་གནམ་གཤིས་ཡང་ཡག་པོ་འདུག་ཨ་ནི་ང་ཚོ་དེ་ལ་ད་ལྟ་སྟོན་ཁ་ར། སྟོན་ཁ་ཟིན་མེ་ཏོག་ཚང་མ་ཤར་རེ་འགོ་བཙུགས་འདུག་ར། ཨ་ནི་འོ་དེ་དེ་འདྲའི་འགྲོ་རེད་འདུག་ཨ་ནི་ང་ཚང་མ་སྟོན་གི་སྟོན་གི་བྱས་འོ། ད་ད་ལྟ་ནུ་ང་ཡིན། ཕ་གནམ་ཐང་འགྲོ་ཡ་པ་ནུ་ང་རྒྱ་གར་འགྲོ་ཡ་རེད། ང་རྒྱགས་པ་ཡོད་ཆ་ད་ལ་ཤི་མེད། ད་ད་དེ། གནམ་གཤིས་ཡག་པོ་འགྲོ་སྟོན་ར་ནི་སེམས་པ་ཡི་དེ་སྐྱིད་པ་ད་ཡ། འོ་དེ། ང་ཚོ་ནང་འགྲམ་ལ་ཡ་མེ་ཏོག་ཁམ་བུ་མེ་ཏོག་ལ་ར་ད་ཅེ་རི་བྷ་ལོ་སམ་ལ་ར་ད་ར་ཁམ་བུ་མེ་ཏོག་ད་མ་རེད། འོ་དེ་མེ་ཏོག་སྙིང་རྗེ་པོ་ཅིག་ཤར་ངས་སྟོན་ག་ཁྱེད་ཚོ་ལ། དེ་ནི་མེ་ཏོག་ཚོན་ཁྲ་ཡག་པོ་མཐོང་མི་འདུག་ཨ་ནི་གནམ་གཤིས་དཔེ་སྐྱིད་པོ་འདུག་ད་ཚུར་གནམ་གཤིས་ཚ་བ་དེ་སླེབས་འགོ་བཙུགས་ད་སྐྱིད་པོ་རུ་འདུག་ཡ་ཚང་མ་ལོ་བསྐྱར་དུ་མཇལ་ཡ་ཆོག་པ་བྱེད། ད་ད་ལྟ་ང་གཉིས་དེ་ལ་ཡོད། གནམ་ཐང་སླེབས་བསྡད་ཡོད་ལ་ཡིན་རོ། ག་འདྲ་རེད། སུའི་ཙི་ལན་ལ་འགྲོ་རེད་ལ། དེ་རྗེས་ག་འདྲ་རེད། ག་ལ། ཐའི་ལེན་ལ་འགྲོ་རེད་ལ་སོ། ཨ་ནི་ལམ་ཁ་ལ་སྐྱག་པ་བྱེད། ང་དེ་ཡིན་རྣམ་པ་ཚོ། ཨ་ནི་ང་འགྲོ་མེད། ང་ནི་འགྲོ་གི་མ་སོང་། ཨ་ནི་མོ་འགྲོ་རེད་དེ། ཨ་ནི་ལམ་ཁ་ལ་སྐྱག་པ་བྱེད། གཟབ་གཟབ་བྱེད་དགོས་རེད། ཨ་ནི་ཇག་པ་དང་རྐུ་མ་མང་པོ་ཡོད་རེད། གཟབ་གཟབ་བྱེད་དགོས་རེད། འོ་འདི། ཇག་པ་ང་སྐྱག་འགྲོ་ན་མ་གཏོགས་ཁག་པོ་ཅིག་སྐྱག་ཡོད་མ་རེད། ད་རིང་ང་གཉིས་ཡོད་སྔོན་ནས་ཤ་ར། དེ་རིང་ང་གཉིས་འདི་ལ་ཆུ་ཚོད་2་སྔོན་ནས་སླེབས་ད། ཨ་ནི་ད་སྒུག་བསྡད་རེད་ཤི། ཨ་ནི་སི་ཊར་བག་ནང་ལ་ཀོ་ཕི་ཅིག་འཐུང་སོབ་སོབ་བྱས་ནས་བསྡད་དེ་ཡོད་ལ་ཡོང་དེ། ཨ་ནི་ད་ལྟ་ང་ཚོས་ད་དུང་ཆུ་ཚོད་1་མན་སྒུག་འདུག་ཨ་ནི་དེ་བར་ལ་སྐད་ཆ་འདྲ་བཤད་དེ་བསྡད་དེ་ཡོད། གནམ་གྲུ་9་དང་ཕྱེད་ཀ་ལ་རེད་ད་ར། ང་གཉིས་ད་རིང་ཆུ་ཚོད་ག་ཚོད་ལ་5་པ་ས་སླེབས་ཡོད། མཚམས་མཚམས་དེ་ལ་ཡོད་དུས་ཚོད་ཀྱང་ནི་མི་དང་ཆུ་ཚོད་3་4་སྔོན་ལ་སླེབས་ན་ཡ་ད་དུང་ལས་ཆགས་ཡོད་འདུག་ལ། ད་ཨ་ནི་སྔ་པོ་སླེབས་ཡ་བྱེད་མི་ལ། སྔ་པོ་སླེབས་ཡ་བྱེད་ན་ག་བསྡད་དེ། ཨ་ནི་དེ་རིང་ཁྱེད་རང་སུད་སི་ལ་འགྲོ་ཡ་འདུག་ཨ་ནི་ཚོར་བ་ག་འདྲ་འདུག་ཚོར་བ་ད་ལ་ཤི་མི་འདུག་སུད་སི་ལ་ད་ང་གཉིས་ཐེངས་མ་ལ་དེ་ཐེངས་སྔོན་ཅིག་འགྲོ་ཡིན་པ། ད་མོ་ཐེངས་མ་གཉིས་པ་ཆགས་ར། སུད་སི་ལ་འགྲོ་ད་ང་ཉི་མ་ཕ་ལ་ཉི་མ་གཅིག་པ་ཞིག་བསྡད་ཡ་མ་རེད། ཨ་ནི་ང་ཐའི་ལེན་འགྲོ་ཡ་ཅིག་ར། འོ་དེ་ཨ་ནི་དེ་གལ་ཆེན་པོ་འགྲོ་རེད་ད་ག་ཡིན་ནའི་ང་ཕི་ལིང་དེ་ད་ལྟ་ལ་ཤི་མི་འདུག་ཚོར་བ་ག་རེ་ཡིན། ཨ་ནི་ཁྱེད་རང་ད་ལྟ་ཐའི་ལེན་ལ་འགྲོ་ཡ་ཡིན་ལབ་པ། ཨ་ནི་ཐའི་ལེན་ལ་འགྲོ་དུས་ཨ་ནི་ཚོར་བ་ག་འདྲ་འདུག་ཚོར་བ་ད་ག་མི་འདུག་ད་ག་རང་ལ་ཡིན་ད་ཚོར་བ། ཨ་ནི་ཚོར་བ་མངར་མོ་མི་འདུག་སྐྱུར་མོ་མི་འདུག་ལ་སོ། བཏང་སྙོམས་རེད་ཤག་ལ་སོ། ཁག་ཏི། ཁག་ཏི་ད་ད་ལྟ་རང་ཉོན་ས་སོང་། ཀོ་ཕི་བཏུང་ནས་ཁག་ཏི་ཆགས་སོང་། འོ་དེ་ཕར་སླེབས་ཚར་ན་མ་གཏོགས་ང་ཚོར་བ་ག་རེ་ཡིན་མིན་འགྲེལ་བཤད་རྒྱག་ཤེས་ཀྱི་མི་འདུག་ཕར་སླེབས་ཚར་ར་ནི་ཧ་གོ་ཡ་རེད། ཚང་མ་ལོ་སྟོན་གི་སྟོན་གི་ཆོག་ལམ་ཁ་དེ་ལ་བར་ཆད་འགྲོ་མ་འཕྲད་ཤོག་ལ་ཡ། ཚང་མ་ལོ་མོ་ལ་ནི་ལམ་ཁ་ལ་བར་ཆད་འགྲོ་མ་འཕྲད་ཤོག་ཟེར་སྨོན་ལམ་རྒྱག་རོགས་བྱེད། ང་ནི་སྨོན་ལམ་རྒྱབ་རྒྱབ་བཞིན་པ་ཡིན། ད་རེས་མི་ཁ་ཤས་ཡང་ཁ་ཡང་བདེ་བོ་ཆགས་ཤག་ཨ་ནི་ཚོ་ད་རང་ཡང་ནི་ཅན་སྟོན་འདི་བྱེད་གོ། བཱའི་བཱའི། བཱའི་བཱའི། ད་མོ་འགྲོ་སོང་འདི། སྐྱག་པོ་བྱེད། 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 བཱའི་བཱའི། ང་གཉིས་འདི་ལ་ཆུ་ཚོད་2་3་བསྡད་ཡིན་པ། ད་ཆུ་ཚོད་1་ལྷག་བཞག་འདི་ངས་འགྲོ་ན་མ་གཏོགས་ཡང་པ་ཏྲོ་ལ་ཡང་གནས་ཚུལ་འགྲོ་ཐང་ན་ཡག་པོ་མི་འདུག་བཏང་ཞིག་མ་ནི་མི་འགྲོ་སྟེ། བཱའི་བཱའི་ཨམ་སི་རམ་ལགས། ཨོ་ཡ། ང་ཅི་གནམ་གྲུ་ཆུ་ཚོད་1་དང་སྐར་མ་10་ལེཊ་རེད་འདུག་ཡ། ཨ་ནི་སྒུག་བསྡད་རེད་འདུག་ད་རིང་ད་ཡ་སྒུག་སྒུག་བར་ཚོ་ཨེ་རེད། ཆུ་ཚོད་4་པ། ཆུ་ཚོད་4་པ་མ་རེད། ཆུ་ཚོད་5་པ་ནས་ཡ་ནང་ནས་ཐོན་ནས་གནམ་ཐང་སླེབས་ད་ར་མི་ང་གཉིས། ད་ད་ལྟ་ད་ཆུ་ཚོད་9་པ་ཟིན་སོང་ཡ། དངོས་གནས་སྒུག་ད་ཆ་ང་ཅི་གནམ་གྲུ་རེད། ཡིན་ན་ཡང་གནམ་གྲུ་ཆུ་ཚོད་1་ལེཊ་ཆ་ནས་ད་ཆུ་ཚོད་10་པ་བར་དུ་ཅིག་ཉོ་པ་རེད། ཨོ་དེ་འདྲ་ཤ་འདི་ག་དེ་གནམ་ཐང་ནི་ཡོད་ར། གནམ་ཐང་ཡིན། ཊེན་སི་ཊེ་ཤན་ཡིན་ཧ་མ་གོ་འགྲོ་ཆོད་རེད་ཡ། ཨོ་དེ་འདྲ་ཡིན། རྒྱབ་ལོགས་གློག་དེ་ཚོ་གསལ་པོ་བྱས་མཐོང་འདུག་ཡ། ཨོ་དེ་འདྲ་རེད། ཆུ་ཚོད་1་ལྷག་སོང་ཡ། ཕར་སླེབས་དུས་ཙམ་པ་ང་ཆུ་ཚོད་12་འགྲོ་ཡ། མཚན་དཀྱིལ་མ་འབྱོར་ཡོད། དངོས་གནས་བྱས་ན་ཆུ་ཚོད་11་འབྱོར་དགོས་ད། ཏག་ཏག་འགྲོ་ཡ། 11་རེད་10་དང་ག་ཚོད་རེད་ཅིག་འབྱོར་དགོས་ད། ད་ལྟ་ཆུ་ཚོད་12་འབྱོར་རེད། ཨོ་ད་ང་ད་ལྟ་སུད་སི་ལ་འབྱོར་ཚར་ཤག་ཆུ་ཚོད་12་རེད་འདུག་ཨ་ནི་ཡིད་མ་ཆེས་བྱས་ཡ། ནམ་རྒྱུན་སུད་སི་ང་ཚོ་དང་བརྩིས་ན་གནམ་གཤིས་གྲང་ང་ར། ཁོས་ནེ་ཐར་ལེན་དང་བརྩིས་ན་ཡ། ད་རིང་དེ་ལ་གནམ་གཤིས་དྲོ་བ་འདུག་ཡང་ན་ད་ལྟ་ཏོག་ཙམ་གནམ་གཤིས་ཏོག་ཙམ་དྲོ་རུ་སྟོན་ན་ག་འདྲ་ན་ཡ། ག་ན་ང་ཚོ་ནེ་ཐར་ལེན་ལ་དེ་གནམ་གཤིས་བད་དྲོ་བ་འདུག་ང་ཧང་སངས་སོང་ཡ། འོ་དེ་ད་དེའུ་ཐང་པོ་བྱས་སུད་སི་ལ་འབྱོར་སོང་། ཨ་ནི་ཨ་ཅག་དང་ཅོ་ཅོ་ཁོ་གཉིས་ད་ལྟ་ལེན་ག་སླེབས་ཡོད་ད་ར། འོ་དེ་ཁོ་གཉིས་མགྱོགས་པོ་སླེབས་ང་དེ་སྒུག་བསྡད་ཡ། ཨ་ནི་དེའུ་ཐང་པོ་བྱས་འབྱོར་སོང་། ཨ་ནི་སང་ཉིན་གནངས་ཉིན་དེ་བ་ཞིག་ལ་ཨ་ནི་ང་ཚོ་བེང་ཀོག་འགྲོ་ཡ་རེད། ཨ་ནི་འོ་དེ་ཚང་མ་སྟོན་གྱི་སྟོན་གྱི་བྱེད་པོ། ཚང་མ་མཉམ་དུ་སྤྲོ་བོ་བྱུང་ཡ་རེད་བ། ཡིན་མཉམ་དུ་སྤྲོ་བོ་བྱུང་སོང་ན་ལའིཀ་སྤྲད་དང་། ཨ་ནི་གལ་སྲིད་མཉམ་དུ་གཟིགས་ག་སླེབས་མཁན་གསར་པ་ཡིན་པ་ཤ་ཞིག་ན་སབ་སི་ཀ་རའིབ་བྱེད་དྲན་པ་མ་བརྗེད་རོགས་གནང་ལ། ཨ་ནི་ཚང་མ་ལོ་སྤྲོ་བོ་གནང་། It's time to meet brother. ཕྲུ་གུ་གསུམ་ཆ། མི་ཡི་ཡ་ཅོ་ཅོ་ལ་རྔན་པ་ཅིག་ཟེར་བ་དང་འོ་དེ། འོ་དེ་ཆ་འདྲ་དེ་ཤི། བཀྲ་ཤིས་བདེ་ལེགས། བདེ་བ་ར་གི་སང་བདེ་བ་ར། ཨོ། ཁྱོག་ཙེ་ཤི་ཁེ་ལེ་ཤི། དེ་ན་ཁྱོད་འཛུལ་ན་ཤོང་སར། ཀི་ལོ་30་ཕལ་ཆེར་ཤོང་ང་རེད་ད། མོ་ཡིས་ང་གཉིས་ལ་གཅིག་བཟོས་ཡོད་ལ་ཟེར་ད་ངས་མི་མི། ཤོག་མ་ཤི་མ་ཤི་རྐང་པ་བརྡབ་དགོས་ད་མི་མི་མ་རེད་ལོ་ཁ་ས། ཨོ་ཁེ། ཨོ་ཁེ། མ་ང་གཉིས་གཅིག་གི་བརྗོད་རེད་ལ་ད། ནང་ལོགས་ག་རེ་ཡོད། མོ་རང་བཟོས་ཡིན་ཙང་དེ་འདྲ་ལ། མོ་འཛིན་ན་ད་འོ་མགྱོགས་པོ་མགྱོགས་པོ་བཟོས་ཡིན་ལ། རེད། ལ་མ་སོ་ས། རེད་མེ་ལ། ཨོ་ལན་ཇ་ཡིན་ལ། ཨོ་འདི་ག་རེ། ཧ། མི་ལ་ཅི་ཧ་འདྲ། འདི་ང་ལོ་མོ་ཆེ། འདི་ག་རེ་ནི། འདི་ཁྱོད་རེད་ལ། འདི་ག་རེ། འདི་ག་རེ་ནི་འདི་ག་རེ། འདི་ག་རེ། འདི་ཤན་ལ་སན། ཨོ་ལ་ལ། འདི་ག་རེ། འདི་བུམ། འདི་ཨ་ནི་ད་འདི་མི་མི་ར། ཡ། ང་ཆི། ཧད། སྙིང་རྗེ་པོ་བྲིས་ང་། དཔེ་སྙིང་རྗེ་བྲིས། ཐུགས་རྗེ་གནང་། ལེ་ལ་ཐུགས་རྗེ་གནང་ཨ། ཡོང་དྲུག་པ་སོང་ཨ། ཨོ་དུ་སུ་ཙེ། དེ། རེད། ང་དེ་དང་ང་ཡོད་ཆུ་ལུ། ང་འདི་དགོས་ས་ར། ཨོ་དེ། ཨོ་ཚའོ་སོ། ཨོ་ཁེ། ཁྱོད་ང་ལ་བེག་ཆུ་གི་དང་ཨེག་མ་ཧྥོ་ཏི། དེ། དེ།